བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་26དང་། ཕྱི་ལོ་2025ལོའི་ཟླ་བ་10པའི་ཚེས་17རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན་པས། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་ལྕམ་སྐུ་མ་རི་ཡ་ཀོ་རི་ན་མ་ཤ་དོ་ལགས་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་མ་རི་ཡ་ཀོ་རི་ན་མ་ཤ་དོ་ལགས་ཀྱིས་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཝེ་ནེ་ཛུ་ལའི་མི་མང་གི་དམངས་གཙོའི་ཐོབ་ཐང་གོང་འཕེལ་དང་སྤྱི་སྙོམས་དྲང་བདེན། ཞི་བདེ་ལྡན་པའི་སྤྱི་ཚོགས་བསྐྲུན་རྒྱུའི་ཐུགས་བརྩོན་ལ་འདི་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པར་དགའ་བསུའི་འཚམས་འདྲི་མཛད་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་མ་རི་ཡ་ཀོ་རི་ན་མ་ཤ་དོ་ལགས་ཀྱིས་དམངས་གཙོའི་གོང་འཕེལ་གྱི་ལས་དོན་འདིའི་བརྒྱུད་གཞན་ལ་ཕན་པ་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་འཛིན་ཡོད་ལ། ཁོང་མོས་རང་དབང་དང་དམངས་གཙོ་སྲུང་སྐྱོབ་དེ་ཞུ་གཏུག་དགོས་པའི་དྲན་སྐུལ་གནང་བ་མ་ཟད། མི་མང་མཉམ་ལས་ཀྱི་སྒོ་ནས་ཐུན་མོང་གི་དམིགས་ཡུལ་སྒྲུབ་པའི་ལས་དོན་ཁྲོད་ཞི་བདེ་དང་ཆིག་སྒྲིལ་མངོན་འགྱུར་ཐུབ་པའི་རེ་བ་བཅིངས་ཡོད་པ་བཀའ་སྩལ་འདུག། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུས་འོས་བསྡུ་ལས་ཁང་གི་འགོ་ལས་ཡོངས་དང་སུད་སི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་། ཨ་རིའི་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིད་སོན་ལགས་བཅས་སོ་སོར་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཕྱི་ཚེས་10ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་གཙོས་པའི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་སྣང་ས་ཆོས་སྒྲོན་ལགས། འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་དང་དྲུང་འཕར་བསྟན་འཛིན་ནོར་བུ་ལགས། དེ་བཞིན་ལས་བྱེད་པ་རྣམ་པར་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་དང་། མཇལ་ཁའི་སྐབས་སུ་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡོང་རྒྱུ་འདས་པའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ། འོས་བསྡུའི་ལས་དོན་མཐའ་དག་འདྲ་མཉམ་དང་དྲང་བདེན། རང་དབང་བཅས་ཀྱི་སྒོ་ནས་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ལྷང་ངེར་མགྲོན་འབོད་ཞུས་ཡོད་པ་རེད། ཕྱོགས་མཚུངས་ཕྱི་ཚེས་10ཉིན་མོ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕེབས་པའི་སུད་སི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་བི་ཡན་མོ་ལི་ན་ལགས་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ལིན་ཌ་ཌི་ཝེན་ཏུ་ར་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་ལི་ཨོ་ནོར་པོར་ཆེད་ལགས། སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཐོ་མཱས་བུག་ལི་ལགས་བཅས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་སུད་སི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་མ་ཟད། དཔལ་ལྡན་བཀའ་ཤག་ནས་སྐུ་མགྲོན་ཁོང་རྣམས་ལ་དགོང་ཚིགས་འདེགས་འབུལ་ཞུས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་རྒྱལ་ས་ལྡི་ལིར་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིད་སོན་ལགས་དང་ཁོང་གི་སྐུ་ཟླར་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་དང་། མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ཉིན་ལྟར་འགྲོ་བ་མིའི་གཙོ་བོར་བྱས་པའི་སེམས་ཅན་ཐམས་ཅད་ཀྱི་འདོད་དོན་ཆེད་ཐུགས་སྨོན་མཛད་ཀྱི་ཡོད་པ་བཀའ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་དབུ་འཛུགས་ཀྱིས་འཇར་མ་ནི་དང་ལྷོ་ཨ་མི་རི་ཀ། ཨ་རི་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། གཟའ་འཁོར་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་སྐོང་ཚོགས་གནང་བའི་Forum་2000ཞི་བདེ་གླེང་སྟེགས་ཀྱི་ཆེད་དོན་མི་སྣའི་བགྲོ་གླེང་ཐོག་ལ་དབུ་བཞུགས་ཀྱིས་གསུང་བཤད་གཙོ་བོར་བྱས་པའི་ལྷན་འཛོམས་ཡོད་པའི་རྒྱལ་སྤྱིའི་དབུ་ཁྲིད་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་12ནས་14བར་ཉིན་གྲངས་གསུམ་རིང་ལ་སྐོང་ཚོགས་གནང་བའི་Forum་2000ཞི་བདེ་གླེང་སྟེགས་ཀྱི་ལྷན་ཚོགས་ཐེངས་29པའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཁག་མཉམ་ལས་ཀྱིས་གདོང་ལེན་གནང་ཕྱོགས་ཞེས་པའི་བརྗོད་གཞི་དང་། China Where Will It Stop ཞེས་པའི་བརྗོད་གཞིའི་ཐོག་གི་ཆེད་དོན་མི་སྣའི་བགྲོ་གླེང་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དོན་རྒྱབ་སྐྱོར་འཐབ་རྩོད་དང་བོད་དོན་ཞུ་གཏུག་གི་ལས་དོན་ལ་ཤུགས་སྣོན་ཆེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་དང་། སི་ལོ་ཝེ་ཀི་ཡ་སྲིད་བློན་ཟུར་པ་ལྕམ་སྐུ་ཨི་ཝེ་ཏ་ར་ཏི་སོ་ཝ་ལགས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཡེ་རི་ཀོ་ཙག་ལགས། Forum་2000ཞི་བདེ་གླེང་སྟེགས་ཀྱི་འགན་འཛིན་སྐུ་ཞབས་ཡ་ཀུབ་ཀླེ་བལ་ལགས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཡེ་རི་རུ་ཛིག་སི་ཀ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཡེ་རི་ཨོ་བ་ཧྥེལ་ཛར་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་པྲེ་མ་སིལ་ར་བཱས་ལགས། འཇར་མན་གྲོས་ཚོགས་འཐུས་མི་སྐུ་ཞབས་རོ་ཌི་རིག་ཀེ་སི་ཝེ་ཏར་ལགས། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་བྷྲུ་ཏིན་ལགས་དང་། ཚོགས་པ་དེའི་པྲག་ཡན་ལག་གི་འགན་འཛིན་སྐུ་ཞབས་ཕ་ཝེལ་ལགས། དེ་བཞིན་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ། ལྷོ་ཨ་མི་རི་ཀ་སོགས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་སོགས་དང་རིམ་པས་མཇལ་འཕྲད་ཀྱིས། གཙོ་བོ་བོད་ནང་གི་གནས་སྟངས་དང་རྒྱལ་དབང་སྐུ་ཕྲེང་7གྱི་གནད་འགག། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། གསར་འགོད་རང་དབང་སྲུང་སྐྱོབ་ཐད་ལ་བཀའ་བསྡུར་གནང་འདུག་ཅིང་། མཇལ་མོལ་འདིའི་བརྒྱུད་ བོད་དོན་འཐབ་རྩོད་ཐོག་ལ་ཡུ་རོབ་མཐུན་ཚོགས་ཀྱི་རྒྱབ་སྐྱོར་སྲ་བརྟན་དུ་གཏོང་བར་ཤུགས་སྣོན་འཕར་མ་ཐེབས་ཐུབ་པ་བྱུང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་ནང་གི་འཚམས་གཟིགས་འདིའི་ཁྲོད་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ལྷན་བཅར་ཞུས་འདུག། ཡང་ཁ་སང་ཕྱི་ཚེས་16་རེས་གཟའ་ཕུར་བུའི་ཉིན་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཕེབས་འབྱོར་གནང་བའི་སྐབས་སུ་ས་གནས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་སེར་བྱེས་ཡིད་དགའ་ཆོས་གླིང་དུ་ཕེབས་འབྱོར་སྐབས་སུ། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་དང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས། སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་། བདེ་སླར་ས་གནས་འགོ་འཛིན་ངག་དབང་བསྟན་འཛིན་ལགས། དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ། གྲོང་སྡེ་ཁག་གི་བརྒྱ་དཔོན། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ། དེ་བཞིན་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། གཞི་རྩའི་དཔལ་ལྡན་ཚོགས་གཙོ་མཆོག་ད་རིང་ཕྱི་ཚེས་17་རེས་གཟའ་པ་སངས་ཉིན་སེར་བྱེས་མཁས་སྙན་གྲྭ་ཚང་དུ་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ་སེར་བྱེས་ཆེད་སྦྱོང་ངེས་པའི་གཙུག་ལག་རབ་འབྱམས་ཀྱི་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་ལ་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དང་། རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་100་འཁོར་བའི་དུས་སྟོན་མཛད་སྒོ་སོ་སོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་གནང་ཡོད་པ་དང་། སྐབས་དེར་འདི་ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡི་སྙིང་སྟོབས་གཟེངས་རྟགས་དེ་བཞིན་བོད་དོན་ཐོག་ལ་ཚེ་སྲོག་བློས་གཏོང་གནང་མཁན་ཞིང་གཤེགས་དམ་པ་མཆོག་སྤྲུལ་ཧུམ་དཀར་རྡོ་རྗེ་མཆོག་ལ་ཕུལ་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཚེ་གང་པོར་བོད་དོན་ཐོག་ལ་ཕྱག་ལས་གནང་བའི་མཛད་རྗེས་ལ་ཆེ་བསྟོད་ཞུས་པ་མ་ཟད། ཉེ་ལམ་རྒྱ་ནག་གཞུང་གི་དོ་དམ་འོག་ཝེད་ནམ་དུ་སྐུ་གྲོངས་པའི་ཞིང་གཤེགས་དམ་པ་མཆོག་སྤྲུལ་ཧུམ་དཀར་རྡོ་རྗེ་མཆོག་གིས་བོད་མིའི་རང་དབང་དང་བདེན་པའི་འཐབ་རྩོད་ཀྱི་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་ཀྱང་ཞུས་ཡོད་པ་རེད། ཡང་ཕྱི་ཚེས་12་ཉིན་ལ་བཞུགས་སྒར་རྡ་སའི་ཉེ་འཁྲིས་སུ་ཡོད་པའི་རྡ་རི་ཐང་ཆེན་དུ་རྒྱ་གར་གྱི་བི་ཇ་ཡ་དཱ་ཤ་མི་དུས་ཆེན་དང་བསྟུན་ཆེད་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་100་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱང་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་ཚབ་མཆོག་གིས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་སྤྱི་ཚོགས་བདེ་དོན་དང་ཆོས་རིག་སྲུང་སྐྱོབ་ཀྱི་ལས་དོན་ལ་ཡི་རང་བསྔགས་བརྗོད་དང་འབྲེལ། ཚོགས་པ་དེ་ཉིད་དབུ་བརྙེས་ཏེ་ལོ་ངོ་100་འཁོར་བ་འདི་ཡིས་རྒྱ་གར་གྱི་ཆོས་ལུགས་དང་རིག་གཞུང་གི་གཞི་རྩ་བརྟན་པོ་གནས་ཡོད་པ་མཚོན་གྱི་ཡོད་ཅེས་དང་། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་གཟིགས་སྐྱོང་དང་བོད་མིའི་ངོ་བོ་སྲུང་སྐྱོབ་དང་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་བར་བཀའ་དྲིན་རྗེས་དྲན་ཡང་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཇར་མ་ནི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་གྲུབ་ཟིན་འདུག། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕྱི་ཚེས་8་ཉིན་ཨེ་ནི་མལ་ཤེལ་ཊར་ཚོགས་པར་ཆེད་ཕེབས་ཀྱིས་འབྲེལ་ཡོད་རྣམ་པ་དང་མཇལ་འཕྲད་དང་། ཕྱི་ཚེས་11་ཉིན་འབར་ལིན་དུ་བྲག་གཡབ་སྐྱབས་མགོན་མཆོག་ལ་མཇལ་བཅར། ཕྱི་ཚེས་12་ཉིན་མུ་ནིག་གྲོང་ཁྱེར་དུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭར་གཟིགས་སྐོར་དུ་ཕེབས་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གཟའ་མཇུག་བོད་ཡིག་སློབ་གྲྭའི་འཛིན་ཁང་དུ་ཆེད་ཕེབས་ཀྱིས་གཟིགས་ཞིབ་གནང་བ་དང་འབྲེལ། སློབ་མ་རྣམ་པས་སོ་སོ་རང་ཉིད་བོད་པ་ཞིག་ཡིན་པའི་འདུ་ཤེས་མ་བརླག་པའི་ཐོག་ནས་བོད་མི་ཞིག་ཡིན་པ་སྤོབས་པ་སྐྱེ་དགོས་པ་དང་། བོད་ནང་དུ་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ཞིག་རྒྱ་ནག་གཞུང་གི་བཙན་འོག་ཏུ་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ཤེས་པའི་ཐོག་ནས་སློབ་སྦྱོང་ཐོག་ལ་ཧུར་བརྩོན་གྱིས་རང་དབང་སླར་གསོ་བྱ་རྒྱུའི་དམིགས་ཡུལ་བཅང་དགོས་པའི་ལམ་སྟོན་གནང་འདུག། དེ་བཞིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕ་མ་དང་དགེ་ལས་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་བཀའ་དགོངས་ཚུལ་བཞིན་སྒྲུབ་དགོས་ལ། བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་པ་དང་། མ་འོངས་སོན་རྩ་བོད་ཕྲུག་རྣམས་ལ་ཕྱི་ནང་གི་ཤེས་ཡོན་སྤྱི་དང་། ལྷག་པར་དུ་ཡ་རབས་བཟང་སྤྱོད་ལྡན་པའི་བོད་མིའི་མཚན་ལྡན་ཞིག་གསོ་སྐྱོང་ཐད་ལ་ཕྱར་གྲུ་མཉམ་འདེགས་དགོས་པའི་གནད་འགག་སྐོར་ལ་ལམ་སྟོན་གནང་འདུག། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་ཚབ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཉི་ཧོང་གི་ཀའི་གན་ཇི་དགོན་པའི་མཁན་པོ་དན་དའི་ཇོ་ཏོ་ལགས་ཀྱིས་སྣེ་ཁྲིད་པའི་ཉི་ཧོང་ནས་ཕེབས་པའི་དོན་གཉེར་བ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བཙན་བྱོལ་ལ་ཕེབས་པའི་རྗེས་ཐོག་མར་ཉི་ཧོང་དུ་དེ་སྔ་ཕྱི་ལོ་1967་ལོ་ལ་ཆིབས་བསྒྱུར་བསྐྱངས་པའི་སྐོར་ལ་གསུངས་ཤིང་། ཉི་ཧོང་དེ་བཞིན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་འདུག། ཐེངས་འདིའི་མཇལ་མོལ་སྐབས་སུ་ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་དང་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་ལྷན་ཞུགས་ཡོད་པ་རེད། ཡང་གཟའ་འཁོར་འདིའི་ཕྱི་ཚེས་16་རེས་གཟའ་ཕུར་བུའི་ཉིན་ལ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་དུ་རྟེན་གཞི་བྱས་པའི་ཤྲཱི་དགའ་ལྡན་དར་རྒྱས་གླིང་གྲྭ་ཚང་གི་གོ་སྒྲིག་འོག་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དུ་རྣམ་རྒྱལ་སྟོང་མཆོད་བསྒྲུབས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཚོགས་བཅར་ཞུས་འདུག། རྣམ་རྒྱལ་སྟོང་མཆོད་ཀྱི་ཚོགས་མགོན་དུ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་དབུས་པའི་ཤྲཱི་དགའ་ལྡན་དར་རྒྱས་གླིང་གི་དར་གླིང་མཆོག་སྤྲུལ་བློ་བཟང་འཇམ་དབྱངས་མཆོག་དང་། འབྲས་སྤུངས་བློ་གསལ་གླིང་ནས་ཟངས་འབུམ་རིན་པོ་ཆེ་མཆོག། མཆོག་ཀེའུ་ཚང་རིན་པོ་ཆེ་མཆོག་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་བླ་མ་དབུ་མཛད་རྒྱུད་སྟོད་མཁན་རིན་པོ་ཆེ་མཆོག་བཅས་ཕེབས་བཞུགས་གནང་འདུག་ཅིང་། སྐབས་དེར་བལ་ཡུལ་སྤོག་ར་ནས་ཕེབས་པའི་ཤྲཱི་དགའ་ལྡན་དར་རྒྱས་གླིང་གྲྭ་ཚང་གི་དགེ་འདུན་པ་དང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་། གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་བཅས་ཀྱི་དགེ་འདུན་ཞལ་གྲངས་150་ཙམ་གྱིས་རྣམ་རྒྱལ་སྟོང་མཆོད་བསྒྲུབས་གནང་འདུག། དེ་ནས་ལས་རིམ་གྱི་མཐའ་མར་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཀང་ར་རྫོང་གི་སྤྱི་ཁྱབ་སྨན་པའི་འབྲེལ་མཐུད་འོག་རྒྱ་གར་གཞུང་གི་འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་ལྷན་ཁང་གི་དབུས་གློ་ནད་ཊི་བི་སྡེ་ཚན་གྱི་སྨན་པ་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་སུ་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དང་མཇལ་འཕྲད་གཙོ་བོར་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཁང་དང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་། བདེ་ལེགས་སྨན་ཁང་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། མཇལ་མོལ་འདིའི་བརྒྱུད་ཕྱོགས་ཕན་ཚུན་བར་ལ་འབྲེལ་ལམ་སྲ་བརྟན་དུ་གཏོང་བ་མ་ཟད། གློ་ནད་ཊི་བི་ནད་གཞིའི་སྔོན་འགོག་དང་སྨན་བཅོས་ཐད་པའི་འཕྲོད་བསྟེན་གྱི་ལས་གཞིའི་ཐོག་ལ་མཐུན་འགྱུར་རྒྱབ་སྐྱོར་ཡོང་རྒྱུར་ཕན་གྲོགས་བྱུང་ཡོད་པ་རེད་འདུག། མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།